དེ་ཚོ་ལ་ལྟད་མོ་ངོ་མ་ཅང་གི་ལྟད་མོ་ཅིག་ལྟད་མོ་གཉིས་བཏང་འདུག་ལྟད་མོ་ཆ་འདུག་ད་མེད་གི། ད་རང་ང་ལ་ལྟ་བུ་དེ་ལྟ་བུ་ཅིག་དང་། ད་རང་ང་ཧིན་འདེབས་ཞོར་ར་ད་རང་ང་རྒྱུག་གི་ར་རྒྱུག་གི་ར་རྒྱུག་ད་རང་ང་རྒྱུག་གི་ར་རྒྱུག་གི་ར་ཚོ་ཚོ་ལ་ཐང་ང་རྒྱ་ཡི་ལོག་སོང་ན་མི་དེ་ནི་ཧི་ད་ཡི་དེ། ད་ཚོ་ཚོ་ལ་མཐའ་ཡོད་ན་མཐའ་ཡོད། ཆུ་ཡོད་ན་ཆུ་ཡོད་འདོད་དེ་རྒྱུག་རྒྱུག་ན་ཡང་མཐའ་ཀ་དོན་དང་ད་དེ་ཙམ་འཛིན་གོ། ད་དུ་མོ་དེ་ཡི་ད་ཞག་གང་གོ་ད་ཐང་ང་རྒྱག་ཞོར་ར་ག་བ་རེ་ཞོར་རེ། དེ་གི་ད་ཐང་ང་རྒྱག་ཞོར་ར་རྒྱུག་ཞོར་ར་ད་ཆུ་ཁ་ཐོན་ན་ཆུ་འཁྱག་རེ་འཐུང་དང་། དེ་གི་ན་ཡང་ཉེ་ཐག་ཁ་བཅད་འཇོག་གོ། ཆུ་འཁྱག་རེ་འཐུང་དང་ན་སོང་དེ་གི་ཡི་བར་དེ་གི་ད་ནམ་ལངས་ད་ཆུ་འགྱོ་འདི་འགྱོ་མར། རང་ཁ་འཁོར་ཕྱོགས་ཟིག་ག་ད་དེ་གི་ད་བུད་སོང་ནི་རེད། དེ་གི་སོང་དེ་ག་ར་རང་ནམ་ལངས་ཡོད་ད། ད་ནི་ད་རང་ནམ་ལངས་སོང་ད་ད་རུང་ཟུ་རང་ལ་ད་རྒྱུག་ཨོ་ཡ་དེ་གི་རྒྱུག་གི་ར་རྒྱུག་གི་ར་རྒྱུག་གི་ར་ད་ལི་དེ་གི་ར་ཨ་ལ། དེ་ད་ནམ་ལངས་ཡོད་བུད་ད་ར་ད་རང་ཞོག་ཞོག་ནས་སྡེ་བ་ཟིག་གི་ནང་ང་ཐོན་ད། སྡེ་བ་དེ་གི་རང་ད་སོག་བཟོ་ཧུ་ལི་ཞོག་ཞོག་ན་དེ་ལི་དེ་གི་འགོ་གི་ད་རང་གང་ང་འགྱོ་དགོ། རང་ད་མོ་འཆར་གཞི་ཟིག་ག་ད་རང་ཅང་ར་མེད་གི། ད་མི་རང་ཆུ་འཐུང་དེ་གི་མ་ཟིག་རེད། ད་ལི་ད་མི་ཆུ་ཟིག་མོ་སྐྱིབ་སྐྱིབ་མི་ཐུབ་ད། ཆུ་མ་ཐུབ་ནར་ད། མོ་དོན་དག་མོ་ཞིག་ངའི་ངའི་བ་གི་དམར་ཆུང་ཧྲོག་གི་ཆ་ཡ་ད་ད་དེ་གི་འདར་གོང་ལྟ་གི་ས་དང་ཟིག་པས་ད་མོ་གི་ཆུ་ཟིག་གི་འདང་ཟིག་རྒྱ་ཡི་དེ་གི་ན་ད་ད་བཅར་རྒྱུ་བཅོར་རྒྱུ་མེད་གི། དེ་ཚོ་ལ་ད་མ་ར་ཅིག་དེ་རེད། མ་ར་ཞུ་ན་ཨ་ར་ཟིག་གི་ཅིག་འདའ་བ་ཐོན་སོང་ན་ད་ཨ་ཡི་ཟིག་ལོ་ལོན་ཟིག་གི་ཞ་ཡི་ཟིག་ཁྱེད་ལུག་མང་ཟིག་གི་ཁ་ཕྱིར་ར་ལངས་འདུག་གི། ཞ་ཡི་ཡར་མར་རྒྱུག་གི་ཅིག་ལུག་ཁ་ཕྱིར་ར་ལངས་ཡུལ་ས་ཕྱིར་ར་ར་ཕྱིར་ར་ལངས་ཕྱིར་ར་ར་ཕྱིར་ར་ལངས་ད་དེ་གི་འདུག་གི། དེའི་ཚོ་ལ་ད་རང་ཨ་ཡི་ལོ་ལོན་གི་དེ་ད་ག་གི་ད་མོ་རང་རོགས་ཅིག་འགྱོ་ས་ཟིག་དུ་མོ་འདོད་ད་རང་དེའི་རོགས་ཟིག་ག་ད་སོང་། དེའི་རོགས་ཟིག་ག་སོང་ད་ད་རང་ཨ་ཡི་བི་ཤི་མོ་ཁྱོད་གང་འགྱོ་གི་ཟེར་རེ་དེ་ཀར་ད་མོ་ཆུ་འགྱོ་འདི་འགྱོ་ཟིག་མེད་ཡ། ཨ་ཡི་ད་མོ་དུ་མོ་དོན་དག་ཟིག་རེ་ད་མོ་རང་གཉིད་བཏང་འདུག་འགྱོ་གི་ནར་མོ་ཤི་ཤི་མ་ཐག་དེ་ད་རང་ཨ་ཡི་ཐ་མི་ད་ཧེ་ད་ཧེ་ད་ད་རང་ཨ་ཡི། གི་ཁྱོད་ཆེར་ཨ་འོ་ད་ཁྱོད་གྲོར་མོ་ཟིག་འགྱོ་གི་ནི་ཡིན་རྒྱུ་རེད། ད་ཞི་མོ་ཞིག་ཅིག་ག་གི་ར་ད་དུ་མོ་ཤ་ལི་མོ་མགོ་ཤི་ག་ཁྱོད་ཧི་མ་འདུག་ཁྱོད་ཧི་མ་འདུག་ཁྱོད་ཨ་ཡི་ཁ་བརྡ་ཤེས་ར་ཡ་ཁྱོད་ཆི་ཟིག་ཡིན་ནི་ཟིག་ཏིག་ཏིག་ད་ནི་ན་མར་གི་ཨ་ཡི་དེ་ད་རྒྱུ་མཚན་ཏིག་བཤད་དུ་ད་མོ་དགའ་ས་ཟིག་ཡོང་ནོ་འདར་གོང་བ་གི་ཁོང་ཉ་ཅིག་ཐུག་རྒྱུ་ཟིག་ད་ཏིག་རྟ་གི་ཐང་ཨ་རྒྱལ་དེ་ལ་ཅིག་ནི་བསད་བཏང་ཟིག་ཏིག་ད་མོ་འཆི་རྒྱུ་ཟིག་ཡོང་དེ་ལ་འཆི་འཆི་མ་ཐག་ད་རང་ཞག་གང་གོ་རྒྱུ་ད་འདི་ཟིག་ག་ཐོན་བཏང་ནི་ར་ད་ཆི་ཟིག་གི་ཨ་ཡི་མོ་གང་ཨག་ཅིག་འགྱོ་རྒྱུ་ད་ཧི་ད་ད་ཧི་ད་ད་ཧི་ད་ཏིག་ཏིག་དབུགས་འདྲ་འདྲ་རེ་འཆའ་ཁ་ཡི་དེ་གར་ད་དབུགས་ཆི་ཐུག་ཟེར་འཆའ་ཁྱེར་རེ་མེད་གི་ད་ཏིག་ཧི་ད། ད་ནི་ད་ཨ་ཡི་དེ་ད་ཁྱོད་ཏིག་མ་ཡི། ད་བ་གི་ཤི་ཡི་ཧ་འདོག་ནི་མ་ཁྱོད་འཆི་ཉན་ནི་མ་རེད། ཁྱོད་སོང་ཁྱེད་རྫ་ཐི་ར་ཅིག་འདོན་དགོ་ནི་སོང་ཆི་རེ་བྱ་དགོ་ནི། དམ་ད་ཁྱོད་ཤི་ཡི་ད་ཁྱོད་ཤི་སོང་ན་ད་ནི་ཁྱོད་སོང་ཐུག་འཇོག་ནི་ད་མོ་ཟིག་ཡིན་ནམ་ཚོ་ད་དེ་གི་རང་ཨ་ཡི་གི་ཅིག་བཤད་ད་ཉན་འགྱོ། ཞི་མོ་དེ་ལུག་མ་ར་སྐོར་ལུག་མ་ར་སྐོར་མི་སྒུར་གོ་ན་ཞི་མོ་དེ་ཙ་ཟིག་གོ་མ་ར་སྐོར་ད་ཨ་ཉ་ཡོང་འགྱོ་ཅ་སྐོ་ཅ་མཐོང་བ་ད་ཁྱི་འདི་ནི་ཁ་མ་ར་ལུག་འདི་ཁ་མ་ར་ལོང་བ་དོ་ཟིག་ཨེ་ཞི་མོ་ཟིག་ཡ་ཆུང་ཆུང་ཟིག་ལོ་ཅབ་ཅི་ཅན་ཟིག་གོ་ཡ་ཡ་ཟིག་ད་ནི་སྡེ་སང་ཁྱི་ལི་ཁུར་ཚང་སོང་། ཁྱི་ལི་ཁུར་ཚང་སོང་བའི་མོ་ཇ་ཟིག་བསྐོལ་ཡ་ཨ་ཡི་བའི་སྟུ་མ་ཟིག་དཀྲུག་གི་བླ་ལི་མོ་དེ་གི་དང་ད་དེ་གི་ན་ད་མེད་རྒྱུ་མཚན་དུ་མོ་ཟིག་དེ་གི་བཤད་ལི་དེ་གི་ར། ཨ་ཧ་འུ་ན་ཧ་འུ་ཞི་མོ་ད་ཆ་དེ་གི་དེ་ད་མི་ད་ས་ད་ནི་སོང་ན་དགོན་པ་ཟིག་གང་ནང་ད་མེད་ན་ཅིག་ཡེ་ཙིག་ཡོང་ང་ད་མོ་དམ་ཆ་མ་ཐུབ་ན་ད་མོ་ཇོ་མོ་དུ་ཁོ་ད་བྱ་དགོ་གི། ད་འདིར་དགོན་པ་ཟིག་གང་ནང་ཇོ་མོ་དགོན་པ་ན་འདྲ་ཡོད་ནི་ཨེ་རེད། ད་མོ་དེ་གི་ད་ལི་གྲྭ་ལ་གོན་དང་ད་ཨ་ཡི་དེ་གྲྭ་ལ་གོན་ན་ཧ་ནར་ཟིན་མི་དགེ་ར་ནར་ཟིན་ད་ངེ་ར་རྗེ་ད་དེ་གི་བྲིས་དེ་གི་ར་ད་ཨ་ཡི་དེ་ད་ཁྱོད་འདི་ནས་ཧ་ར་སོང་ན་རྫོང་གི་མྱིང་བཤད་ཟིག་ད་རྫོང་ར་དུ་མོ་དེ་བའི་མྱིང་མ་བཤད་ནས་རྫོང་དེ་སོང་ཁྱོད། ཁྱོད་དེ་བུ་ལ་སོང་ར་ད་ད་ནི་ད་དགོན་པ་ཟིག་ཡོད་ནི་ར་ཇོ་མོ་དགོན་པ་ཟིག་ཡོད་ནི་ར་རྫོང་ད་ནི་ད་ཐག་ར་ཉེ་ནི་ར་ཟེར་གི། ད་དེ་ད་ཅིག་འབྱོར་རེ་ར་ད་ནི་ཡོད་ནི་ར་ཟེར་གི། ཁྱོད་དེ་གི་དོ་ལ་ད་ཁྱོད་སོང་བ་དོ་ལ་ཇོ་མོ་དགོན་པ་སོང་བ་དགོན་པ་ནས་བླ་མ་ཡོད་སོ་སོང་བ་ད་ཁྱོད་བླ་མ་ཤེས། ཨོ་ཡེ་ད་རང་གི་ཅིག་ཐོན་ན་སྐོར་ལྕག་ཤེས་དེ་ད་ཁྱོད་བ་གི་རབ་ཏུ་བྱུང་ཐུབ་ན་ཨང་དང་པོ་རེད་པས། དེ་ཐུབ་ན་ཐུབ་ན་རེད། མི་ཐུབ་ན་ད་ཁྱོད་དགོན་པ་ཟིག་ག་སོང་། ད་ཁྱོད་འདི་གི་ད་ལི་ད་ཁྱོད་རང་ང་ཡུལ་ཐུབ་ན་ཁྱོད་ཡོད་སོང་ཧ་མ་ནི་ག་ཡོད་སོང་དུ་མོ་ཧ་མ་ནི་ཡོད་སོང་ན་ངོ་མ་མི་འགྱོ། ཁོང་གཉིས་ཀ་ཚར་འདེད་རྒྱག་གི་འཇོག་ནོ་ར་ཧ་མ་ནི་ག་མོ་མི་འགྱོ། མི་འགྱོ་ད་ཁྱོད་དགོན་པ་སོང་། ད་ཁྱོད་འཆི་རྒྱུ་ན་དཀའ་མོ་ཟིག་ནི་རེད། རང་གི་འཆི་བ་དེ་འོ་དེ་ཚེ་ཚོད་ལ་མ་ཐོན་ན་འཆི་ཐུབ་ནི་མ་རེད། ད་ཁྱོད་དེ་གི་སོང་ཟེར་གི། ད་ཡ་ཟིག་ད་ཅིག་འགྱོ་དགོས་ཟེར། ད་ཅིག་སྟོན་གི་ཁྱོད་འདི་གའི་དོ་ལ་ཧར་སྐོར་འགྱོ་དགོས་དོ་རེད། ད་གང་ཐང་སོང་ན་ད་དེ་རིང་ཟིག་ད་ཁྱོད་ཐོན་འཇོག་ག་ཟེར་ག་ཟེར་དགོས་ཟེར་གི་ཟེར་གི། དེ་རིང་ཉིན་དཀར་ད་ཁྱོད་ཐོན་ན་ད་དེ་གི་དོ་ད་བཤད་གི་ཟེར། དེ་འདྲ་ཡ་ཟིག་ད་མི་དགེ་བ་སོང་ཟིག་ད་མི་དགེ་ཐད་ཀར་ད་གི་རྫོང་དུ་དོག་ཟིག་ད་དེ་གི་ཡུལ་ཚོ་ཟིག་ཡིན་ན་རྫོང་ཟིག་ཡིན་ན་ཅིག་ཟེར་གི། ད་ཁྱོད་དེ་སོང་ཟིག་སོ་ཨ་ཡི་དེ་བསྟན་སོ་ད་ས་ད་མི་དགེ་རྐང་ཐང་ཨ་བོ་དེ་ད་འདར་ཤ་ལང་འདར་ཤ་ལང་ད་རང་ཨ་ཧི་འདེབས་བཟོ་ར་རྒྱུག་གི་ར་རྒྱུག་གི་ར་རྒྱུག་གི་ར་ད་ན། དེ་འདྲ་ཕྱི་རོ་ས་ཟིག་ག་ད་ད་གི་དེ་ད་རྫོང་ཟིག་ན་ཡུལ་ཚོ་ཟིག་ནི་མ་ཤེས། ད་ར་ད་གི་དེ་གྲོང་ཁྱེར་དེ་གྲོང་བ་ན་འགྲོ་ཆུང་ཆུང་ཟིག་ད་ཟེར་གི། དེ་ཡུལ་ཚོ་ཟིག་ཟེར་ག་དེ་དེ་ཐོན་ད། དེ་ཐོན་ནས་དེ་གི་དང་། དེ་ནས་ད་ དེར་ནི་ཡང་ཅིག་རྒད་པོ་ཟིག་ན་ཆི་ཟིག་ན་མྱི་ཟིག་ཐུག་གི་ཅིག་དྲིས་དེ་གི་དེ་ཇོ་མོ་དགོན་པ་ཟིག་འདི་ན་དེ་མོ་དགོན་པ་ཟིག་དེ་ཡོད་ནི་གང་ན་ཡོད་ནི་རེད། ད་དེ་དེ་ནི་ས་ཟིག་བཤད་གི་དེ་ན་ཡོད་ནི་རེད་ཟེར་གི། ད་དེ་ཅིག་འདི་ནི་བ་གི་ད་དེའི་སྐབས་སུ་རླངས་འཁོར་འདྲ་ཟེར་ནི་མ་ཁྲེ་ཟེར་ནི་རེད་པས། ཁྲེ་རྒྱུག་གོ་ནི་ནི་ར་དེ་མོ་ཡོད་ནི་ཨེ་རེད་ཟེར་ཅིག་དྲིས་དེ་གི། ད་དེ་མོ་ཟིག་ད་ཡོང་ནི་མ་རེད། འདི་ནས་གླ་རྒྱུ་ཟིག་ར་ད་ཕལ་ཆེར་གླས་ན་གླ་རྒྱུ་ར་ལག་ཡོང་ནི་མ་རེད་པ། ད་ཁྱོད་དེ་དགོང་སོང་བ་དེ་གྲོང་བ་ཀ་ནས་རྡོ་ལ་ཐོང་བ་ཁྱོད་དེ་ནས་བུད་ལ་ད་ཁྱོད་རྐང་ཐང་ང་བུད་ལ་སོང་ར་ར་ད་ཨ་གི་ཉིན་ཚིག་གི་ཐོན་འཇོག་རྒྱུ་དེ་མོ་ཟིག་བཤད་གི། ཉི་མ་གཉིས་ཟེར་གི་ན་ད་མགོ་ད་ཅིག་ཉི་མ་གཅིག་གཉིས་ཟིག་ན་གཅིག་གི་ཐོན་ན་ཟིག་དེ་མོ་ཟིག་དེ་གི་ད་ཁྱོད་སྲང་ང་སོང་ར་དེ་མོ་དེ་རླངས་འཁོར་འདྲ་འདྲ་ཡང་འགྱོ་རེ་དེ་མོ་ཡོད་ན་ར་ཐང་ཟིག་དེ་མོ་ཟིག་བཤད་གི། ད་ནི་ད་ད་གི་སྲང་དེ་མོ་མ་ར་ཡོང་གི་དེ་གི་ར། ད་ནི་ད། མ་ར་ཞུ་དེར་ད་རླངས་འཁོར་འདི་ལྟར་བ་གི་ཡོད་ནི་མ་རེད་ཟེར་གོ་གི། སྲང་ན་ར་རླངས་འཁོར་རྒྱུག་གོ་ནི་ལྟར་ཡོད་ནི་མ་རེད། ད་ཨ་ར་དེ་ན་ཅིག་ས་གང་ཆ་ཅིག་ད་ཁང་བ་ར་ཅིག་གུར་ཁང་དེ་མོ་མིན་ནི་ཅང་ཐོག་སོ་ཡོད་ས་དེ་མོ་ཟིག་ར་མིན་ཟེར་གོ་གི། དེ་མོ་ཟིག་གི་སྒོ་ཁ་ན་ད་རླངས་འཁོར་ད་ཨ་ཆུ་ཅིག་དེ་རིགས་ཁ་འདྲི་རྒྱུག་གོ་ད། ད་ཏུང་ཧྥན་ཁྲེ་ཟེར་རྒྱུ་ལོ་ཅི་ཧྥང་ཟེར་རྒྱུ་དེ་མོ་དེ་བ་ལ་ད་དེ་མོ་ཟིག་ཡིན་ཚོད་གི། དེ་མོ་རླངས་འཁོར་ཆེ་དེ་མོ་ཟིག་གི་ནང་ན་ད་སྡོང་བོ་ཟིག་ཧོག་གི་སྡོད་གི་ཅིག་གི། མྱི་ཆ་ཅིག་གི་སྡོང་བོ་ཕོག་གི། དེའི་གོང་ནས་ཡང་ཅིག་ག་ཐུག་གི་ཡང་མི་དགེ་ཅིག་དྲིས་ཟིག་ད་གི། དེ་གི་ད་ལྟ་དགོན་པ་དེ་ཐག་ཨ་རིང་ཐུག་ཟིག་དེ་རེད། ད་དེ་ག་ན་རླངས་འཁོར་ཟིག་གི་སྡོང་བོ་ཕོག་ནི་ཅིག་ག་ན་ཤོར་དྲ་ག་རང་ཟིག་འདིར་འདི་ནས་དེ་མོ་དེ་ཡར་མར་དྲིལ་ལིང་འགྱོ་གི་ཟིག་རེད་ཡ། ག་དོ་ལྟར་དེ་འགྱོ་ན་དང་དགོན་པ་ར་དེ་ག་གི་ཅིག་གི་སྡོང་བོ་ར་དེ་མོ་དེ་ད་ཡར་མར་འདྲུད་གོ་གི། ཁྱོད་སོང་ག་ན་ཤོར་དྲ་ཟེར་རེད། ག་བོད་ཟིག་ར་ཡིན་ཟིག་དེ་བོད་གི་རྒད་པོ་ཟིག་བཤད་གི། དེ་ནི་ཁྱོད་དགོན་པ་རྐང་ཐང་ད་མི་ཐོན་པ་ཟིག་དེ་མོ་ཟིག་དེ་འདི་ད་གི་དེ་རོགས་པ་སོང་། དེ་གི་ད་ཁ་ལོ་བ་དོ་གོ་ཡོད་གི། དེ་ནི་ད་ཁ་ལོ་བ་དོ་གོ་དེ་གི། དེ་དོག་སོང་ས་གང་ཟིག་གི་ནང་ནས་ཅིག་མཐོང་ཡི་དོག་གི། ཆ་ཅིག་གི་ཧོག་གི་དོག་གི། དེ་འདྲ་འདི་ཁ་ལོ་བ་གང་ནང་འདི་རེད། ད་ས་གང་ནང་ག་ནང་གི་ཟིག་དེ་འདྲ་མོ་ས་གང་གི་ནང་དེ་སོང་། ས་གང་ནང་སོང་ད་རླངས་འཁོར་ཁ་ལོ་བ་དེ་སུ་ཡིན་དེར་ད་ཅིག་གི་བོད་གི་ཞི་ལུ་ཟིག་འབྲོག་པ་ཟིག་ཁོ་ཡིན་ཟིག་དེ་ནི་ད། མོ་ཡ་ར་དེ་གི་ཇོ་མོ་དགོན་པ་ཟིག་སོ་དགོན་པ་དེའི་མྱིང་བཤད་ལས་མོ་དེ་ཅིག་འགྱོ་དགོ་གི་ར། ཁྱོད་དེ་མི་འགྱོ་ཟེར་ར་ཁོ་དེ་མི་འགྱོ་ཟེར་གི། དེ་འདྲ་ཨ་ཁུ་ལེ་ལེ་མི་ཁྱོད་ཅིག་གླ་དང་། མི་གླས་བཏང་ན་ཁྱོད་ཨེ་འགྱོ་ཟེར་ར། གླས་ན་ད་ཁོ་འགྱོ་ནི་རེད། ད་ཁྱོད་ཆི་ཟིག་འདྲི་རྒྱུ་ཟིག་འདྲི་རྒྱུ་མེད། མོ་དེ་ཅིག་འགྱོ་དགོ། མོ་དོན་དག་ཟིག་གོ། མོ་བ་གི་ཨ་ཡེ་བ་གི་ངེད་ངེད་ལས་ངན་ཟིག་ཡིན། མོ་དེ་མོ་གི་ཅིག་སྡུག་ཟིག་གོ་ལི་ད་དེ་གི་ད་མོ་བླ་མ་ཟིག་གོ་ས་དེ་འགྱོ་དགོ། མོ་ཅིག་དགོན་པ་དེ་ཅིག་འགྱོ་དགོ་ར། ད་ཁྱི་མོ་ཅིག་ཁྱེར་རེ་སོང་ན་མི་ཁྱོད། ད་མོ་ལག་ན་སྒོར་མོ་ཟིག་ར་དེ་མོ་དེ་མེད་དྲ་ར། ད་མོ་སྐེ་ན་བྱི་རིལ་སྐེ་བརྒྱན་ཡོད་ཟེར་ཡ། བྱི་རིལ་སྐེ་བརྒྱན་ད་300་400་ཟིག་ཡོད་ནི་ར། ད་དེ་ཏག་ཏག་ཡོད་ནི་ར། དེ་གི་ད་མོ་བྱི་རིལ་སྐེ་བརྒྱན་འདིའི་ནང་ནས་ཁྱོད་གླ་མི་ཁྱོད་བྱི་རིལ་སྟེར་ཡ། ཁྱོད་དེ་ཆི་མོ་ཟིག་དགོ་ན་ཆི་མོ་ཟིག་སྟེར། ཁྱི་མོ་དེ་ཅིག་ཧང་བཏང་ན་ཨ་ཆོག་ཐུག་ཟེར། ད་ཁོ་དེ་ཐག་རིང་ནི་ར། ལམ་ར་ཙི་གེ་ཙི་གེ་རྩུབ་ནི་ར། ད་ཁོ་རང་ང་ཁྱོད་སྐྱ་ཡི་སོང་མ་གི། ད་ཁོ་སྐེ་བརྒྱན་བྱི་རིལ་ཟིག་ཁྱོད་ལག་ཟིག་ནས་རང་ང་ཁྱོད་ཨ་ཡེ་ཟིག་གི་ལག་སྐེ་ནས་བྱི་རིལ་ཁྱོད་ལང་ད་དེ་གི་ལམ་འགྱོ་བས། ད་ཁོ་བྱི་རིལ་ར་མི་དགོ་ར། དེ་ཁྱོད་གླ་སྒོར་མོ་ཡོད་ན་གི་ཁྱོད་དྲིན་ན་ཆོག་གི། ཁོ་སྒོར་མོ་ཡོད་ནི་མ་རེད། ད་མོ་བྱི་རིལ་འདི་མ་ནི་མེད། མི་ཁྱོད་བྱི་རིལ་སྐེ་བརྒྱན་འདི་སྐྱ་མ་ཟིག་སྟེར་ར་དང་ཐུག་སི། ད་མོ་གི་དགོན་པ་ལ་ཧང་ཐང་ན་དེ་ནས་ཇོ་མོ་ཅི་བཏང་ནི་མི་ཁྱོད་སྐྱ་མ་འདི་ཁུར་ཟིག་སྟེར་ཡ། ད་མི་དགོ། ད་ར་ད་མང་སོང་ནི། ཁོ་སྐྱ་མ་ཁུར་ཟིག་ར་མི་དགོ། ད་ཁོ་བྱི་རིལ་མི་དགོ། ད་མི་ཧྲ་གི། དེ་དེ་མོ་ཉེ་ཨ་ཙ་ཟེར་ཟིག་གི་གོ་ར། ཁོ་དེ་གི་བྱི་རིལ་དེ་གི་ད་ལི་མི་དགོ། ད་ཁྱོད་འདིར་འདི་སོང་ར་ད་ནར་འདི་ནས་འགྱོ་ནི་ཡོད་ཀྱི་རེད་པ་ཟིག་ད་དེ་གི་བྱི་རིལ་མི་དགོ། དེ་ཐོག་ལ་ད་གི་དེ་ས་གང་དེ་རྡོག་པོ་རྡོག་པོ་ར་བོ་ཙིག་གིན་ཚོགས་གི། དེ་ནས་དེའི་ཡ་ད་ནི་ཁྱོད་བྱི་རིལ་རྡོག་པོ་དེ་གི་ན་ཁོས་ཉོ་བཏང་ཡ། ཁོས་ཉོ་བཏང་དེ་སྒོར་མོ་བྱིན་ན་ཚོགས། ད་ག་གི་ཡ་ད་ཆོག་གི། བྱི་རིལ་ཁོས་ད་བྱི་རིལ་གི་གོང་ཁོས་ཤེས་ནི་རེད། ཁོས་ཉོ་བཏང་དེ་ད་ད་གི་ས་གང་རྡོག་པོ་རྡོག་པོ་ཅིག་དེ་མོ་དེ་ད་ཉོ་རྒྱུ་ག་ནི་ཅང་གི་དེ་ཚོགས། ཁོས་ཉོ་བཏང་ད་ཁྱོད་རླངས་འཁོར་དེ་ཡིན་ན་ད་ཁོས་གླ་པས། ད་ཁོས་ཁོ་བྱི་རིལ་འདི་དེ་ཡི་བཙོང་རྒྱུ་ཚོང་བ་ཐོང་ར། ད་རླངས་འཁོར་ཡང་ཁོས་ཁུར་རེ་ཁུར་གི་གི་སྒོར་མོ་སྟེར་ར་ཁོས་གླ་ཡ། དེ་གི་ད་གི་དེ་དེ་ཟེར། ཁོས་འདི་ལག་ནས་ད་ཁྱོད་བྱི་རིལ་ཉོས། ཁོས་འདི་ལག་གི་སྒོར་མོ་བླངས། ད་དེ་ར་མེད་ནི་ཉིད་ཀྱིས་བྱི་རིལ་གི་ཚོང་རྒྱུ་བ་དང་དེ་ཤེས་ར། དེ་སྒོར་མོ་ཡི་ད་ལས་ལ་རྒྱུ་ར་ཡོད་ནི་རེད། ད་དེ་གི་ད་ཁོས་བར་དར་ནི་འདི་མི་འདི་མི་ཡི་དེ། ཡ་ད་དེ་ནི་དེ་ཀྱི་ཁ་ཡི་མི་དགོས་ཟེར། དེ་ད་ཡ་ཞི་མོ་ད་བྱི་རིལ་ཁོས་ཉོ་བཏང་ཟེར། ད་ད་གི་སྦྱིན་བདག་དེ་དེ། དེ་འདྲ་མི་ར་རང་ད་ཅང་མི་ཤེས། ད་མི་ར་གོང་ར་མི་ཤེས། མོ་བ་གི་དེ་གི་ད་ལས་ད་ཅིག་དོན་དག་ཟིག་བྱུང་། ད་མོ་ཡ་ར་དེ་ཅིག་ཇོ་མོ་ཡི་གི་དེ་གི་ཡ་ར་དགོན་པ་འགྱོ་དགོ་ནི། ད་མོ་བྱི་རིལ་འདི་དེ་ཁྱེར་གི་སྟེར་དོ་ལ་ད་འབབ་ནི་ཟིག་ག་ཤེས་དོ་ལ། གཙོ་བོ་མོ་དགོན་པ་དེ་ཅིག་ཧང་ཐང་ན་ཆོག་རླངས་འཁོར་འདི། ད་མོ་དེར་དགོང་ཡི་ར་མོ་འདི་ནི་འདུག་ན་མི་འདུག་གི། མོ་འདུག་མི་ཐུབ་གི། མོ་ཅིག་སྡུག་ཟིག་གི་ན་ལྷུང་དོན་དེ་མོ་ཟིག་ཡིན། ཨ་ཁུ་ལེ་ལེ་ད་ཅིག་མོ་བྱི་རིལ་ཅིག་གོང་ཟིག་བྱིན་བཏང་ཆོག་ན་གོང་ཟིག་བྱིན་ན། གང་ལྟར་མོ་རླངས་འཁོར་གི་ཡ་ར་སྐྱེལ་ཐུབ་ཟིག་ཤེས་ར་ཆོག་ཐུག་ད་ནི་ད་ཁིར་གི་ཧ་གི་བྱ་ལི་ཁི་ཁྱོ་ཡ་རླངས་འཁོར་ལ་འདི་སྟེར་ཡ་ཟིག་ཅིག་དེ་མོ་ཟིག་ད་ཡ་ཧ་གི་ར་ད་ཁོ་ཅིག་ཅིག་ཅིག་ཟིག་དགོ་ཟིག་དེ་ད་ཁི་ཁྱོ་ད་སྟེར་ཟིག་ཉི་གི་དེ་མོ་བྱ། བཏང་། ད་ནི་ད་མོ་ཞུ་རུ་དེ་ད་སྒོར་མོ་ཟིག་ག་ད་ཅིག་200 300 300 400་ཟིག་ཟིན། ད་ཅིག་གང་ལྟར་ཅིག་བཤད་གི། ང་དེ་ཏག་ཏག་མ་ཡིན། ད་རང་དེ་གི་དེ་ཞོ་ད་མི་རང་ཡང་མི་ཤེས་ན་དེ་ཅིག་སྒོར་མོ་300་500་ཟིག་གི་སྒོ་300་ཟིན། ད་གང་ལྟར་ཅིག་ད་ཅིག་ད་ཙ་མོ་ཟིག་ཡིན་རྒྱུ་དེ་གི་ད་ལས་ཞུ་རུ་ད་ད་གི་སྦྱིན་བདག་དེ་དག་གི་གཉིས་བཏང་ཡིན། འོ་དེ་མོ་ཟིག་རེད། ད་ནི་ད་ལྟར་དེ་གི་བཏང་ཡིན། སྒོར་མོ་ཟིག་ད་གང་ལྟར་ཧ་གི། ད་སྒོར་མོ་ཟ་ད་ཟིན་ན་ངེར་མི་ཤེས་གི། གང་ལྟར་དེ་གི་ད་ལས་བཙོང་བའི་ཧང་བཏང་ཡིན། ཧ་གི། ག་ན་སྒོར་མོ་ཟིག་བྱིན་ནི། འོ་ཡ། ག་ན་སྒོར་མོ་ཟིག་བྱིན་ནི་དེ་དེ་གི་ན་ད་མོ་ཞུ་རུ་ཆུ་ཧན་ནི་ཞུ་རུ་ཆུ་བཙོང་བཏང་ནོ་དེ་གི་ད་རླངས་འཁོར་ལ་ཟིག་གི་ཡིན་ཚ་གི་ན། ད་ཞུ་དེ་ཅིག་རག་མོ་ཟིག་གི་སྐེ་རྒྱན་ད་200 300 400་ཙོ་ས་གི་དེའི་ནང་གི་ཁེར་སྐྱ་ཟིག་ཡིན་ནི་རེད། དེ་ད་ད་རླངས་འཁོར་གླ་བྱིན་དང་མོ་ལག་ཟིག་ག་སྒོར་མོ་200་ཐོག་བས་ཟིག་300་བྱིན་ད་མོ་དེ་སྒོར་མོ་500་བྱིན་ནི་རེད་ཟེར་ན་ཡིན། ད་ཅིག་བཤད་ད་ར་ངས་དེ་ཏག་ཏག་མ་ཤེས་ད་གོ། ད་གང་ལྟར་དེ་ག་རེ་ཤེས་མི་དགོས་གི་པས། དེ་གི་དང་ད་མོ་ལག་ཟིག་ར་ཅིག་སྒོར་མོ་100 200་ཟིག་བྱིན་ནི། ད་ཧ་གི་དེ་གོ་ར་ད་བྱིན་ནི་ན་ད་བྱིན་དང་ཡིན། རླངས་འཁོར་གླས་དང་ད་སྐྱོ་ཡི་ཟིག་དེ་གི་ད་ཀེ་གླས་དང་། དེ་ནི་ད་ཁྱི་ཅིག་མཐོང་ཟིག་ད་རང་མོ་མིག་ཆུ་བཞུར་ཀ་རང་ནར་ད་དེ་གི་རེ་ཤེས་གི་པས། ད་མོ་ངོ་བལྟས་ན་སྐྲག་ནི་ཟིག་ནར། དེ་ནི་མོ་ཁོ་ཟིག་ལ་ལི་ད་ཁྱི་ཁོ་ཟིག་མཐོང་བ་དང་ད་སོང་ཟིག་དེ་གི་ད་དེ་ས་གང་གི་ནང་ནས་མི་ཅིག་མཐོང་དང་ད་ཧ་གི་རེ་ཁྱི་ཅིག་མཐོང་། ད་ཁྱོ་བ་གི་བྱུང་ངན་གི་ཁ་ངོ་ར་ད་ར་བ་གི་མི་ར་གི་ཁྱི་ཅིག་མཐོང་ར་ད་འགྱོ་ཟིག་ད་མི་ཅིག་མཐོང་དང་ད་ད་གི་དེ་རླངས་འཁོར་གི་ནང་ང་བ་དེ་ཞལ་ལ་དེ་བྲལ་ལི་ད་དགོན་པ་ལ་མ་ལངས་དང་ཟིག་ཨོ་ཡ། དགོན་པ་ལ་མ་ལངས་དང་། དགོན་པ་ལ་མ་ལངས་སོང་ད་ལི་ད་ནི་ད་རླངས་འཁོར་དུ་རྒྱུག་བཏང་ན་དགོན་པ་ཅིག་རང་རྒྱལ་ར་མེད་གི། དེ་གི་ད་ཕྱི་རོ་ས་ད་དགོན་པ་ཐོན་ཐལ། ས་ར་མ་རིག་ཟིག་ག་ད་དགོན་པ་ཐོན་དང་ད། དགོན་པ་ཐོན་དང་ད་ཆི་ཤེས་ཀྱི་ཟིག་གི་ད་ཁི་ལི་ད་ཁྱི་ཁྱི་མོ་ཅིག་ཁྱི་ཏྲ་ཨ་ནི་ག་དེ་དགོན་པ་གི་བླ་མ་དག་གོ་ཡོད་ཚོ་འགྱོ་འདུག་ག་ད་མི་ངོ་སྟོན་འདྲེ་བཞག་གི་དེ་གི་ད་ལི་ད་ག་ཟིག་ཡེ་དགོ་གི་ཟིག་དེ་གི་ར་ད་ཡར་ཙི་ད་གི་ཁྱི་ལི། དེ་འདྲ་བླ་མ་ཟིག་གི་འདི་ན་ད་བླ་མ་ཟིག་གི་དགུང་ལོ་རྒན་པ་ཅན་དུ་མོ་ཟིག་གི་ད་ཇོ་མོ་དགོན་པ་ཟིག་ཡིན་གོ་གི། དེ་བུ་ད་ད་ནི་ད་བླ་མ་འདི་ན་ཐོན་ནས་རང་ཨ་མའི་ཕྱག་ཟིག་འཚལ་དང་དེ་གི་དང་ད་མི་རང་ཨ་སྐེ་གི་ཞུ་རུ་ཆོ་འདི་གི་ཧ་ཐང་སྐེ་གི་ཞུ་རུ་ཆོ་ཡི་གེ་བླངས་དེ་ལ་ཁ་ད་གི་སྒོར་མོ་ཟིག་100་200་ཟིག་འོ་ནར་སུ་ཏོ་བོ་ལ་ཁ་བཞག་གི་ད་ལི། བླ་མ་ཡ་ར་ད་གི་ཕྱག་ཡ་ར་བཞག་གི་ད་ལི་ད་ཧི་ད་དང་ཟེར་ཧི་ད་ཧི་ད་དབང་བོ་ཤོར་རེ་སོང་སི་ཡང་མོ་རོ་དབང་བོ་ཤོར་དབང་བོ་ཤོར་རི་ད་ནི་ཅིག་དབུགས་ཟིག་ཡོང་དེ་གི་ད་དེ་བླ་མ་གི་བཀའ་བསྒོ་ཡི་རང་ཨ་དེ་གི་དེ་ཁོ་དུ་མོ་ཟིག་གི་ཡང་སྙིང་འདྲ་འགྲོ་ཙང་ལོག་སོང་ནར་པའི་ཕྱི་ར་དབུགས་ཐོན་ནི་ད་ཞི་མོ་ཁྱོད་ད་མོ་གི་ཁྱོད་ཆི་ཟིག་གི་དོན་དག་ཡོད། ཁྱོད་ཆི་ཟིག་གི་སྡུག་བསྔལ་ཡོད། དེ་གི་ཟིག་ད་ཤག་དེ་གི་ཅིག་ཆི་ཟིག་ལ་ལི་དེ་བླ་མའི་ངག་ཟིག་བརྒྱབ་དུ་མོ་དེ་གི་ད་ད་མོ་ཁྱེད་བདེ་ན་འགྲོ་ཙི་ཙ་ཟིག་ཡོང་ད་མི་དེ་གི་ཤི་ཟིག་མོ་དེ་གི་ད་ལི། བཟང་ས་བཟུང་ནོ་མོ་ཆེད་དུ་དེ་གི་བ་གི་བ་གི་ལྟ་གི་ཐང་ཨ་རྒྱལ་ད་ལི་དེ་གི་ད་ལམ་ནས་བསད་བཏང་དུ་མོ་ཟིག་ཡིན། ད་མོ་ཇོ་མོ་ཅག་གི་དེ་གི་ཡོང་ནི་ཡིན། མོ་ཡིན་ན་མིན་ན་ཇོ་མོ་ཟིག་ཅག་གི་ད་མོ་བ་གི་འབུ་རྒྱུ་གི་ར་ཅང་མེད། མོ་ཕྱི་རི་སྐེ་རྒྱན་འདི་ར་ད་སྒོར་མོ་འདི་ཆོ་ད་མོ་ཐོག་ན་ཆུག་ནོ་འདི་ཡིན། འདི་ཁྱེད་ཁྱེད་ཅིག་འབུ་ནི་ད་མོ་ཡིན་ན་མིན་ན་ད་འདི་ནི་ཇོ་མོ་ནང་གཅིག་ལེན་དགོས་ཟིག་ཧི་དེ་དེ་གི་ན་ཡང་ཧི་དེ་ད་བཏང་ན་དབུགས་རེ་ཆ་ལེན་འཇུག་ཡང་དབུགས་རེ་ཐོན་བཏང་ཡང་ཡང་ཅིག་ཤི་ནི་རེ་ཤི་ན་ཡང་དབུགས་ཆད་ད་དེ་དུ་མོ་དེ་གི་ཡི་བཏང་ད། ད་ནི་ད་བླ་མ་གི་ཡ་ད་འདི་མ་ཟིག་ཧྲོ་གི་ཤོག་ད་འདི་ནི་ཅིག་ཁོང་བ་ཟིག་ད་ཁིར་ཚང་གི་ཅིག་ནང་ཆེན་ནང་དུ་ནི་ཀ་ཡི་དང་ད་ད་གི་ཁ་ལོ་བ་དེ་ད་ཁྱོད་ར་རྡོ་ཁྱོད་འདི་ཆི་ཟིག་ཡིན་ཟེར་ཁོ་གི་ལུས་ཡོང་ཟིག་ད་ཁྱོད་ར་འདི་ནི་རྡོ་ལ་ཐོང་། ཨོ་ལེ་ད་གི་ཅིག་ནང་རིགས་ཀྱི་ཡལ་དང་ཡང་ད་ནི་ཁྱོད་ད་རྡོ་ལ་ཐོང་ཟིག་ད་ད་ཤི་གོ་གི་དེ་བླ་མ་གི་ད་གི་ད་ཤི་གོ་གི་ནང་ཆེན་ནང་སོང་ངོ་བཟོ་ཡོད་ནི་དུ་མོ་དེ་ད་ཁྱོད་ར་དེར་གོང་རྡོ་ལ་ཐོང་ད་གི་ཅིག་ནང་རིགས་ད་ཅི་ཟིག་ད་འདི་དེ་རང་བ་གི་ད་འདི་འདིར་འདར་གོང་ནི་དེ་ཤག་རིགས་ཤག་ད་དེ་གི་ད་ལི་རྒྱུག་ཟིག་ད་ཁྱོད། ད་ག་ནི་ཁོང་བ་ཟིག་ཕུ་ལ་ད་ཁྱིམ་འདི་ཅིག་འདི་ཅིག་མཐོང་གི་ཤོག་དང་དེར་དགོང་རྡོ་ལ་ཐོང་ནང་རིགས་ད་ཅི་ཡེ་ལྟུག་ཟིག་དེ་འདྲ་ཡ་ཟིག་ད་ཁོང་བ་ཟིག་ཧི་དང་ད་ཁོང་ཉ་ནང་དེ་སོང་དེ་གི་ན་དེ་གི་དང་ད། ད་མི་ཧི་ཟིག་ད་དང་ད་ད་ནི་ད་ཅིག་ཉ་ཡི་ལ་ཧ་ར་ལོག་གི་ད་ད་གཉིད་སོང་ཞི་མོ་ཙ་ཡ་ཟིག་དེ་འདྲ་ལོག་སོང་ད་ལོག་གི་ད་གཉིད་ཁ་ཡི་དང་སོང་གི་གཉིད་ལི་དགོང་མོ་ཡིན་ད་བ་གི་ད་ཆི་ད་ད་བ་གི་བྱུང་ཉི་མ་གཉིས་དེ་གཉིད་མེད་གི་པས་ཉིན་མཚན་གཉིས་གསུམ་ཙ་གཉིད་མེད་གི་པས་དེ་གི་ད་ད་མོ་བ་གི། ད་ཅི་བྱུང་འདི་བྱུང་ཤ་ནི་ན་ར་མི་ཤེས་གི། ད་ད་ཟིག་གི་དེ་གི་ཅིག་ནམ་ཚ་ཟིག་བཙན་པོ་ཡི་ཅིག་མཐོང་དགོས་ཟིག་མཐོང་བླ་མའི་བཀའ་བསྒོ་ཡི་ཁོང་ཉ་ད་གི་ད་ནང་ཆེན་ནང་ནས་ཉ་ས་ཟིག་གི་ནང་དུ་ཟ་ཁྱི་ལི་ཡོང་ད་ལི་ཉ་དང་ད་དེ་ཕྱི་ལི་དོག་ད་ད་ཟིག་ནི་ཉ་ནི་ནི་གང་ནི་མ་ཤེས་ར་དེ་གི་དང་མོ་བཀའ་བསྒོ་ཡི་དེ་གི་ད་ལི་ཁྱོད་ནང་རིགས་ད་ཤོག་ཁྱོད་ནང་རིགས་ད་ཁོ་སོ་ཤོག་ནང་རིགས་ཤོག་ར་ད་གི་ཅིག་སྐྱེལ་ཁྱོད་སེམས་ཁ་བདེ་མོ་ཤེས་ཉིད་དེ་གི་ཟིག་དང་དེ་གི་དང་ད་ད་མོ་དེ་གི་བདེ་རྒྱུ་ཆེ་བ་ད་ད་མོ་ར་ད་ད་ད་ཤ་སོང་ཟེར། ནང་རིགས་ད་ཡ་ར་ཅིག་ལངས་དེ་ད་མོ་བ་གི་ད་ཆི་ཟིག་འདི་ཟིག་ནི་མི་ཤེས་གི་ར། ད་གང་ལྟར་སྔོན་ཉི་མ་དེ་ན་ད་ཅིག་གཉིད་བཏང་ནར་ད་བ་གི་ཅིག་ཙི་ཙ་ཟིག་གནམ་གཤིས་ན་འགྲོ་ས་ར་ཅིག་ཙི་གེ་ཟིག་ཅིག་སོ་ར་ན་འགྲོ་ཆི་ལོག་གི་དེ་གི་དང་ད་ལི་དེ་གི་ར་དེ་གི་དང་ད་ནི་ད་ཤི་ལ་དེ་ར་ཡོང་ནང་རིགས་ནང་ཅིག་ཁན་ད་ཡང་བླ་མ་བ་སོ་སོང་ད་དེ་གི་ར་ད་ད་བླ་མ་གི་བཤད་རྒྱུ་ཆི་ཟིག་རེད་ཟེར་ན། ད་ཁྱོད་མྱི་དེ་དག་གོ། ཨོ་ལེ་ད་ཁྱི་ར་བ་གི་ཧྲ་ལ་ཡེ་ལ། ད་མྱིང་ཆི་ཟེར་དེ་མྱིང་ར་དུ་བཤད་ལི་དེ་གི་དེ་གི་ར་ད་ཕྱི་རི་སྐེ་རྒྱན་ཁྱི་མི་ལིན་ཕྱི་རི་སྐེ་རྒྱན་ཁྱི་ཁྱེར་ར་སོང་། ད་ཅིག་སྒོར་མོ་ཆ་ཅིག་ཐོག་ན་ཟིག་སྔོན་ན་ཕྱི་རི་སྐེ་རྒྱན་ཁུར་ཟིག་བཙོང་ནོ། ཨོ་ཡ་དེ་གི་འདི་སྒོར་མོ་འདི་ལེན་ན་དང་ད་འདི་ཅང་སྒོར་མོ་མང་ང་དགོ་ནི་མ་རེད་ནོ། ཁོའི་བ་གི་བསྔོ་བ་སྨོན་ལམ་ར་དེ་མོ་ད་འདོན་ཡ། ཁོས་འདོན་ན་དེ་གི་དེ་གི་ན་ད་ཁྱོད། ཇོ་མོ་བཅའ་ས་འགྱོ་ནི་མ་རེད་ཟེར་གི་ཟེར། དེ་བླ་མ་གིས་ཇོ་མོ་བཅའ་ས་འགྱོ་ནི་མ་རེད། ཁྱོད་ཇོ་མོ་གནས་སྐབས་གི་མི་བཅའ། ཁྱོད་ཇོ་མོ་བཅའ་བ་དང་གནས་སྐབས་གི་ཁྱོད་མི་ལེན་ཟེར་གི་ཟེར། ཨོ་ཡ་དེ་གི་དང་ད་ཁྱོད་ཇོ་མོ་ནང་ང་ལེན་ནི་མ་རེད་ཟེར། གནས་སྐབས་གི་ལེན་ནི་མ་རེད་ཟེར། ཇོ་མོ་ཟེར་གོ་ནོ་འདི་གི་ལོ་གོ་ནོ་སེར་སྐྱ་གོན་གོ་ནོ་འདི་ཁྱོད་ཇོ་མོ་ཡིན་ན་ཆོག་གི། ཨ་ཁུ་ཡིན་ན་ཆོག་གི། གང་ཡིན་ན། འདི་ནང་ཆོས་གི་རིག་གནས་ཁྲིད་ས་ཟིག་ཡིན་ནི་རེད། འདི་སྡུག་ཐུག་ན་ཡོང་བ་ད་ལས་གོན་དགོ་ནི། སྡུག་ཐུག་ན་ཡོང་བའི་རབ་ཏུ་བྱུང་དགོ་ནི།